ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་25་དང་ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་པ་20་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་དབུ་འབྱེད་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་ཚོགས་འདུ་དབུ་འཛུགས་གནང་བའི་སྐོར། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་ཉན་ཞིབ་ཀྱི་ཚོགས་འདུ་ཞིག་འཚོགས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར། ད་ག་ནང་བཞིན་ཨུ་རྒྱན་ལྷ་འཛོམས་ལགས་ཀྱིས་ཨོ་རི་ས་ཕུན་ཚོགས་གླིང་ས་གནས་འགོ་འཛིན་གྱི་ལས་ཁུར་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པས་གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་ཞིག་དེ་རིང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་དབུ་འཛུགས་གནང་ཡོད་པ་རེད། གཞོན་སྐྱེས་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་མི་རབས་རྒན་པ་རྣམ་པས་བོད་ཀྱི་ལོ་རྒྱུས་ཐོག་ལ་གཉན་འཕྲང་ཆེ་བའི་དུས་སྐབས་སུ་བོད་ཀྱི་རྩ་ཆེ་བའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཐུབ་པ་བྱུང་ཡོད་པ་དང་། ད་ལྟ་ང་རང་ཚོ་མཚམས་སྦྱོར་གྱི་མི་རབས་ཚོས་གནའ་བོའི་རིག་གཞུང་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་ཐོག་ནས་རྒྱུན་འཛིན་གནང་ཐབས་ཐོག་ལ་འབད་དགོས་པ་གསུངས་འདུག། ད་ང་ཚོའི་མི་རབས་སྒང་ལ་བབས་ཡོང་གི་རེད། དཔེར་ན་ང་འདྲ་བོ་ཞིག་མ་ཡིན་ད་ལོ་60་ལས་མ་ལས་འདྲ་བོ་ཞིག་རེད། ཐུགས་ཟིན་ཚང་མ་ང་ཚོའི་མི་རབས་སྒང་བབས་བྱས་ངས་རྒྱུན་ལྡན་ནས་གཞོན་པ་ཚོར་ལབ་བསྡད་ཀྱི་ཡོད། ད་ང་ཚོའི་མི་རབས་འདི་མཚམས་སྦྱོར་གྱི་མི་རབས་ཅིག་ཆགས་བསྡད་ཡོད་རེད་ད། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཕ་མ་བོད་ནས་ཚུར་སླེབས་ཚར་བྱས། བོད་ཀྱི་ལོ་རྒྱུས་འདྲ་བོ་དེ་འདྲ་དང་དེ་འདྲ་མང་པོ་ཅིག་བཤད་བྱས། དེ་འདྲ་དེ་འདྲ་བྱས་ནས་ཆུང་ཆུང་ནས་བྱས་ནས་དེ་འདྲ་དེ་འདྲ་ཉན་གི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 ་བྱས་བྱས་འཚར་ལོངས་བྱས་ནས། ཨ་ནི་སོ་སོ་བོད་པ་ཡིན་པའི་གི་འདུ་ཤེས་ཅིག་དང་། སོ་སོ་བོད་པ་ཡིན་པའི་གི་ལ་རྒྱ་ཅིག་དང་། ཨ་ནི་སོ་སོ་བོད་པ་ཡིན་པ་ཅིག་ཆགས་ནས་ཅིག་བོད་པའི་གི་འཐབ་རྩོད་ལ་ཡང་ད་འཇོན་མིན་ལ་མ་ལྟོས་པའི་གི་སོ་སོའི་ཞབས་ཕྱི་ཞུ་དགོས་བསམ་ཡག་གི་བསམ་བློ་དེ་ཡོད་བསྡད་པ་རེད། དེ་ང་ཚོ་མང་པོ་ཅིག་ལ་ཡོད་ནི་ད་ལྟ་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་གནས་བསྡད་ཡ་དེ་འདུག་བཞིན་གནས་བསྡད་ཀྱི་ཡོད། ད་ང་ཚོའི་མི་རབས་འདི་གི་མི་རབས་རྗེས་མ་འདི་ག་དེ་ལ་རྩིས་སྤྲོད་ཡག་པོ་བྱེད་ཐུབ་དགོས་ཡ་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་ནའི་རེད། ད་ད་ནི་འདིའི་ཚོགས་འཚོགས་ཡ་དེ་བོད་པའི་གི་ཆོས་དང་རིག་གཞུང་སྒྱུ་རྩལ་ག་ཅིག་གི་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་གི་ཐོག་མ་1959་ལོ་ལ་ཡ་མ་སུ་རི་ལ་ཡ་ཕྲུ་གུ་50་གི་སློབ་གྲྭ་དང་པོ་བཙུགས་པའི་སྐབས་དེ་རང་རང་ནས་བཀའ་ག་རེ་གནང་ཡོད་རེད་ཟེར་ན། མ་འོངས་པའི་ང་ཚོ་མི་རབས་འདི་ཚོ་གནའ་དེང་གི་ཤེས་ཡོན་ལྡན་པ་ཞིག་དགོས་ཀྱི་རེད་ད་ཟེར་བྱས། གནའ་རབས་ཀྱི་ཤེས་ཡོན་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། ད་ད་རིང་ང་ཚོ་དེ་འཛོམས་ཡག་འདི་གཙོ་བོ་དེ་གནའ་རབས་ཀྱི་ཤེས་ཡོན་དང་། གནའ་རབས་ཀྱི་རིག་གཞུང་ར་དེ་ཚོ་ལ་གཞི་བཅོལ་ནས་ཨ་ནི་ཅིག་སྒྱུ་རྩལ། ལག་རྩལ་རིག་རྩལ་སྣ་ཚོགས་ཡོད་བསྡད་པ་དེ་གས་དེ་ད་འཛམ་བུ་གླིང་འདིའི་ནང་ལོགས་ནས་མ་ཡལ་བ་བྱས་བྱས་མུ་མཐུད་ནས་གནས་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཟླ་བ་སྔ་མའི་ནང་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པས་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུ་འདི་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་ཆེད་དུ་གཞོན་སྐྱེས་ཚོས་རིག་གཞུང་ཐོག་ལ་དོ་ཁུར་དང་སྤྲོ་སྣང་གསར་པ་ཞིག་སྐྱེད་ཐབས་སུ་ཐབས་ལམ་གོ་བསྡུར་གནང་རྒྱུའི་ཆེད་དུ་རེད་འདུག། རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་ཐོག་ལ་ཚོགས་བཅར་བ་ཇི་ཡོད་དང་དམིགས་ཡུལ་དང་རེ་བ་ག་འདྲ་ཞིག་བཅང་གི་ཡོད་པའི་སྐོར་ལ་འདི་ལྟར་གསུང་གི་འདུག། དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ཉེ་ཆར་ད་ལྟ་ད་ཆོས་རིག་ལས་ཁུངས་ནས་སྤྱི་བཏང་ད་བཙན་བྱོལ་ནང་གི་བོད་པའི་གི་རིག་གཞུང་གི་གནས་སྟངས་དེའི་ཐོག་ལ་བསྐྱར་ཞིབ་དང་། འདི་དང་འབྲེལ་བའི་ཐོག་ནས་ད་མ་འོངས་པ་ད་རིག་གཞུང་དང་འབྲེལ་བའི་ཐོག་ལ་ལས་འཆར་ག་འདྲ་ག་འདྲ་སྤེལ་དགོས་ཡོད་མེད་ཐོག་ལ་ད་ཉམས་ཞིབ་བྱེད་ཡ་ཆེད་དུ་ཉེ་ཆར་དུ་ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་གྱི་ཐོག་ནས་ཨ་ནི་བོད་ཀྱི་རིག་གཞུང་ཐོག་མ་འོངས་འཆར་གཞི་བཟོ་སྒྲིག་ལ་ལས་གཞི་ཅིག་ཏུ་གོ་སྒྲིག་ཞུ་དགོས་རེད། ད་ལས་གཞི་འདིའི་ནང་ལོགས་ལ་ཨ་ནི་ད་ང་ཚོས་ལས་འཆར་རིམ་པ་འདུག་སེ་མར་སྤེལ་དགོས་རེད། དེའི་ནང་ལོགས་ནས་ད་ཉེ་ཆར་ཁ་སང་སྤྱི་ཟླ་8་པའི་གི་ནང་ལོགས་ལ་ཨ་ནི་བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་གི་ཚོགས་འདུ་བྱས་ནས་ད་ཅིག་ང་ཚོའི་གི་རིག་གཞུང་ཐོག་ལ་ད་ལོ་མང་ཞབས་ཞུ་གནང་གྲུབ་མཁན་གྱི་ད་ང་ཚོའི་གི་མཁས་པའི་གི་ད་མི་སྣ་23་ཅིག་ལ་གདན་འདྲེན་ཞུས་བྱས། ཨ་ནི་བོད་ཀྱི་རིག་གཞུང་གི་ད་གནས་སྟངས་ཞིབ་འཇུག་དང་དེ་དང་འབྲེལ་བའི་ཐོག་ནས་མ་འོངས་པའི་དགོངས་འཆར། རིག་གཞུང་དང་འབྲེལ་བའི་ལས་འཆར་ག་འདྲ་ག་འདྲ་སྤེལ་ཡོད་མེད་ཐོག་ལ་འདུག་བགྲོ་གླེང་འདུག་གནང་གྲུབ་པ་རེད། ད་འདི་འདྲ་བའི་གི་ཚོགས་འདུ་ཅིག་ད་མི་རབས་གཞོན་པའི་ཚོས་ད་གཞོན་སྐྱེས་ཀྱི་ཚོའི་ནང་ལོགས་ལ་ཚོགས་ཡ་དེ་གལ་ཆེན་པོ་ཅིག་ཡིན་དུས། དེ་རིང་འདུག་བྱས་ནས་ནོར་བུ་གླིང་ཁའི་གི་འདུག་ཚོགས་ཁང་ནང་ལོགས་ལ་ཨ་ནི་གཞོན་སྐྱེས་ད་ང་ཚོའི་གི་བོད་ཀྱི་རིག་གཞུང་ཐོག་ལ་ད་ཅིག་ཕྱག་ལས་གནང་བཞིན་པ། ཉམས་ཞིབ་གནང་བཞིན་པ། དེ་འདྲས་ང་ཚོས་ཀྱི་འདུ་འཛོམས་བྱས་བྱས་ཨ་ནི་མུ་མཐུད་ད་ད་ལྟ་བཙན་བྱོལ་ནང་གི་ད་ལྟའི་རིག་གཞུང་གི་གནས་སྟངས་དེའི་ཐོག་ལ་བསྐྱར་ཞིབ་དང་དེའི་ཐོག་ལ་དགོངས་འཆར་སྤེལ་ཡ་འགྲོ་འདྲ་དང་། འདི་དང་འབྲེལ་བའི་ཐོག་ནས་མ་འོངས་པའི་ལས་འཆར་ག་འདྲ་སྤེལ་ཡོད་མེད་ཐོག་ལ་དགོངས་འཆར་བསྡུ་རུབ་དང་དེ་འདྲས་བྱེད་ཡ་ཆེད་དུ་ཚོགས་འདུ་དེ་དེ་རིང་འདུ་གོ་སྒྲིག་ཞུས་རེད། ཨ་ནི་དེ་རིང་འདིའི་ཚོགས་བཅར་འདི་ནང་ལོགས་ལ་ང་ཚོའི་གི་ཚོགས་འདུ་འདི་ནང་ལ་བ་ཚོགས་བཅར་བ་ད་ལྟ་ས་གནས་ཁག་བརྒྱད་ཟེར་ནས་ད་ལྟ་ཚོགས་བཅར་བ་34་དུ་ད་རེས་མཉམ་ཞུགས་གནང་ཡོད། ཐེངས་འདིའི་ཚོགས་འདུ་དེ་བཞིན་ཕྱི་ཚེས་20་ནས་22་བར་ཉིན་གྲངས་གསུམ་གྱི་རིང་འཚོགས་ཀྱི་ཡོད་པ་དང་། སྐུའི་ན་བཟའ་ཆེན་མོ་བསྟན་འཛིན་ཆོས་དར་ལགས་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། ཨམ་སྙེ་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས། རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་བཅས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་དང་དུས་རབས་གསར་པའི་ནང་བོད་ཀྱི་རིག་གཞུང་རྒྱུན་གནས་དང་དར་སྤེལ་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གསུང་བཤད་དང་། ཚོགས་བཅར་བ་རྣམ་པ་ཚོགས་ཆུང་སོ་སོའི་ནང་ཆ་བགོས་ཀྱིས་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་སུ་གཞོན་སྐྱེས་ཚོས་འོས་འགན་ཇི་ཡིན་སྐོར་ལ་གོ་བསྡུར་གནང་གི་འདུག། ཁ་སང་ཕྱི་ཚེས་19་ནས་23་བར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐབས་ཇུས་ཚོགས་འདུ་ཞིག་རྒྱལ་ས་ལྡི་ལི་ཉེ་འཁྲིས་སུ་ཧ་རི་ཡ་ནར་གོ་སྒྲིག་ཞུས་འདུག་པ་དང་། ཉིན་ལྔའི་ཚོགས་འདུའི་ཐོག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པ་ལྷན་ཞུགས་གནང་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་ཐབས་ཇུས་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུའི་རྒྱབ་ལྗོངས་ངོ་སྤྲོད་དང་འབྲེལ། ཚོགས་བཅར་བ་སྤྱི་འཐུས་རྣམ་པས་བློ་རྩེ་གཅིག་ཏུ་བསྒྲིམས་ནས་མཉམ་རུབ་ཀྱིས་ཚོགས་འདུ་ལམ་ལྷོང་ཡོང་བར་འབད་དགོས་པའི་ལམ་སྟོན་གནང་འདུག། དེ་བཞིན་ཁ་སང་ཉིན་དང་པོའི་ཚོགས་འདུའི་ཐོག་སྐོཊ་ལན་དང་དབྱིན་ཡུལ་གྲོས་ཚོགས་འཐུས་མི་ཟུར་པ་ལྕམ་སྐུ་མར་གྷ་རེཊ་ལགས་ཀྱིས་ཐབས་ཇུས་འདིང་ཕྱོགས་དང་། རྒྱལ་སྤྱིའི་སྟེང་ཞུ་སྐུལ་གནང་ཕྱོགས། དེ་བཞིན་འབྲེལ་ལམ་གནང་ཕྱོགས་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་འདུག། ཐབས་ཇུས་ཚོགས་འདུའི་ཐོག་སྤྱི་འཐུས་རྣམ་པར་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དང་། བོད་དོན་ཐོག་ལ་ཨེ་ཤི་ཡའི་རྒྱལ་ཁབ་དང་ལྷག་པར་དུ་རྒྱ་གར་གྱི་ལས་འགན། རྒྱ་གར་གྲོས་ཚོགས་འཐུས་མིར་ཞུ་གཏུག་སོགས་ཀྱི་ཐད་ལ་ཟབ་ཁྲིད་དང་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་གཞིས་བཞུགས་བོད་མི་རྣམས་ལ་དྲག་གནོན་བྱེད་བཞིན་པ་དང་། རྗེས་འཁོད་བོད་མི་རྣམས་ལ་ཡང་དབང་གནོན་བྱེད་བཞིན་པའི་ཐད་ལ་ཉན་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཉན་ཞིབ་ཐོག་ལ་རྩོམ་པ་པོ་ལྕམ་སྐུ་ཧྥེ་ནི་ཨི་ཨོ་ན་མོ་རེལ་ལགས་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ནི་ཁོ་ལཱས་ཝོལ་ཊར་ལགས་དང་། སྐུ་ཞབས་ནིག་གུ་གེར་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་བུ་ཁི་ལི་ལགས་དང་། ཚོགས་གཞོན་ངོར་ཁང་གསར་ལྷ་དབང་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་བོད་མི་རྣམས་སྡུག་སྦྱོང་མནར་གཅོད་མྱངས་དང་མྱོང་བཞིན་པའི་སྐོར་དང་། ཉེ་དུས་རྒྱལ་ཚོགས་ཀྱི་དམིགས་བསལ་ཁྱད་མཁས་པས་རྒྱ་ནག་གཞུང་གིས་བོད་ནང་ངལ་རྩོལ་བསྒྱུར་བཀོད་ལག་བསྟར་བྱེད་བཞིན་པའི་སྙན་ཐོ་བཏོན་པའི་སྐོར་སོགས་གསལ་སྟོན་དང་སྦྲགས། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚུད་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་རང་དབང་སྒོ་ནས་རྟོག་ཞིབ་གནང་དགོས་པའི་ནན་སྐུལ་ཡོང་བའི་རེ་སྐུལ་གནང་འདུག། རྩོམ་པ་པོ་ལྕམ་སྐུ་ཧྥེ་ནི་ལགས་ཀྱིས། ཁོ་མོ་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་བསྐྱོད་པའི་སྐབས། རྒྱ་ནག་གཞུང་གི་ལྟ་སྲུང་བྱ་ར་དང་ཇོ་ཁང་གཡས་གཡོན་དུ་དམག་མི་འགྲེམས་འཇོག་བྱས་ཡོད་པ། ལྷག་པར་དུ་རྒྱ་ནག་ཉེན་རྟོག་པས་ཁོ་མོར་རྗེས་འདེད་བྱས་པ་སོགས་ཀྱི་མྱོང་བ་ཕྱིར་དྲན་གནང་འདུག། དེ་བཞིན་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཐུགས་འཚབ་དང་སྦྲགས། བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་ཞུ་གཏུག་ཚན་པས་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་སུད་སི་གྲོང་ཁྱེར་ཇི་ནི་ཝར་འགོ་འཛུགས་གནང་འདུག། ཁ་སང་ཕྱི་ཚེས་19་ཉིན་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་རྒྱལ་ཁབ་དབར་གྱི་འབྲེལ་ལམ་ཐོག་ལ་གོ་བསྡུར་གནང་སའི་སྡིངས་ཆའི་སྟེང་བོད་དོན་གླེང་སློང་ཡོང་ཐབས་སུ་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། ཟབ་སྦྱོང་ཉིན་དང་པོའི་ཐོག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཞབས་ཞུ་ཚོགས་པའི་ལས་གཞིའི་འགན་འཛིན་དང་ཞུ་གཏུག་པ་སེ་ར་བྷུ་རུག་སི་ལགས་དང་། འཇར་མ་ནིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་ཀའེ་མིའུ་ལར་ལགས། ད་ག་ནང་བཞིན་ཉམས་ཞིབ་པ་བསྟན་འཛིན་དཔལ་མོ་ལགས་བཅས་ཀྱིས་རང་ཉིད་ཀྱི་ཞུ་གཏུག་ལས་དོན་སྤེལ་བའི་ཉམས་མྱོང་གཞིར་བཞག་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་གནང་བའི་སྐབས་སུ་གོ་སྐབས་དང་གདོང་ལེན་གནང་དགོས་པའི་གནད་དོན་ཇི་ཡོད་འགྲེལ་བརྗོད་གནང་འདུག་ལ། བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་དང་སུད་སི་སྐུ་ཚབ་དོན་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་པ་སྐལ་ལྡན་མཚོ་མོ་ལགས་གཉིས་ཀྱིས་ཞུ་གཏུག་ལས་དོན་ངོ་སྤྲོད་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་ཆེད་འཛུགས་གནང་བའི་ཚོགས་ཆུང་ཁག་གི་ལས་དོན་གནང་ཕྱོགས། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཕྱི་ཚེས་19་ནས་21་བར་གོ་སྒྲིག་གནང་བའི་ཉི་མ་གསུམ་གྱི་ཟབ་སྦྱོང་ཐོག་རྒྱ་གར་རྡ་རམ་ས་ལའི་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་། ཡོ་རོབ་ཁུལ་གྱི་སུད་སི་དང་སྦེལ་ཇམ། འཇར་མ་ནི། ཧྥ་རན་སི། ནེ་དར་ལེན་སི། དབྱིན་ཡུལ་བཅས་ནས་བོད་དོན་ཞུ་གཏུག་ཚོགས་མི་གཙོ་བོར་བྱས་པའི་གཞོན་སྐྱེས་ཁག་ཅིག། དེ་བཞིན་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་སོགས་ཁྱོན་མི་གྲངས་30་མཉམ་ཞུགས་གནང་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་ཨུ་རྒྱན་ལྷ་འཛོམས་ལགས་ཀྱིས་ཨོ་རི་ས་ཕུན་ཚོགས་གླིང་ས་གནས་འགོ་འཛིན་གྱི་ལས་འཁུར་རྩིས་བཞེས་གནང་འདུག། དེ་ཡང་ས་གནས་འགོ་འཛིན་ལས་ཚབ་བསོད་ནམས་སློབ་སྟོན་པ་ཐུབ་བསྟན་ལགས་དང་ཚབ་གསར་ས་གནས་འགོ་འཛིན་ཨུ་རྒྱན་ལྷ་འཛོམས་ལགས་རྣམ་གཉིས་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་མཉམ་དྲུང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྤྲོད་དཔང་གནང་འདུག། རྩིས་སྤྲོད་རྩིས་ལེན་གྱི་ལས་རིམ་དེའི་ཐོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དགོན་སྡེ་ཁག་གི་སྐུ་ཚབ། སློབ་གྲྭའི་སློབ་སྤྱི། གཞིས་གྲོང་ཁག་གི་སྤྱི་མི། ཡན་ལག་སྨན་རྩིས་ཁང་གི་སྐུ་ཚབ། ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སོགས་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་ཐོག་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།